ཨོཾ་ཟེར་དེ་གི་འོ་ད་མ་དག་པའི་ཕུང་ཁམས་སྐྱེ་མཆེད་ལུས་ངག་ཡིད་གསུམ། དེ་དང་དག་པའི་ལུས་ངག་ཡིད་གསུམ་མཚོན་ཡག་བྱས། ད་མ་དག་པ་དེ་དག་པར་འགྱུར་ཡག་ག་འདྲ་འགྱུར་དགོས་རེད་ལབ་ན། མ་ཎི་པདྨེ་ཟེར་དེ་གི། མ་ཎི་ཟེར་དེ་གི་བྱང་ཆུབ་སེམས་བྱས། མ་ཎི་རིན་པོ་ཆེ། རིན་པོ་ཆེ་ཨེ་ནི་གཅིག་གི་འདོད་དོན་སྐོང་ཡག་ཡིན་པ་ཡིན་དུས་ཙང་ནས། བྱང་ཆུབ་ཀྱི་སེམས་ཀྱིས་ད་རང་གཞན་གྱི་དོན་གཉིས་ལྷུན་གྱིས་འགྲུབ་ཡག་ཆགས་བསྡད་དུས་མ་ཎི་ཟེར་དེ་གི་བྱང་ཆུབ་སེམས་བྱས། པདྨེ་ཟེར་དེ་གི་པདྨ་འདམ་ལས་སྐྱེས་ཀྱང་འདམ་སྐྱོན་གྱིས་མ་གོས་པ་ཟེར་ནས་ཤེས་རབ་དེ་བརྩི་དགོས་རེད། དེ་དང་སྟོང་ཉིད་ཀྱི་ལྟ་བ། གཙོ་བོ་སྟོང་ཉིད་ཀྱི་ལྟ་བ་དེ། ད་དེ་བདེན་སྟོང་གཉིས་སུ་མེད་པའི་ཡེ་ཤེས་བསམ་བཏང་ནས་འགྲིག་གི་འདུག་གང་ལྟར་གསལ་སྟོང་ཟུང་འཇུག་ཟེར་ནས་འགྲིག་གི་འདུག་གང་ལྟར་ཨེ་ནི་རིག་སྟོང་དབྱེར་མེད་དེ་འདྲའི་གི་ཐོག་ནས་ད་གང་ལྟར་ཨེ་ནི་དེ་ཡོད་དེ་དེའི་ཤེས་རབ་ཀྱི་ཆ་དེ་རེད། པདྨེ་ཟེར་དེ། ཧཱུྃ་ཟེར་དེ་གི་དེ་གཉིས་ཟུང་འབྲེལ་བྱས་ཏེ་བཤད་པ་རེད། ས་དེ་འདྲ་ཡིན་དུས་ཨོཾ་གྱིས་མཚོན་པའི་མ་དག་པའི་ལུས་ངག་ཡིད་གསུམ་དེ་ཡང་ཨོཾ་དག་པའི་ཨེ་ནི་ལུས་ངག་ཡིད་གསུམ་ལ་བསྒྱུར་ཡག་དེ་ཨེ་ནི་ལམ་བྱང་ཆུབ་ཀྱི་སེམས་གཙོ་བོར་གྱུར་པའི་ཐབས་ཀྱི་ཆ། སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་ཨེ་ནི་ཤེས་རབ་ཀྱི་ཆ་བྱས། དེ་གཉིས་ཟུང་དུ་འབྲེལ་ནས་མི་ཕྱེད་པ། ཧཱུྃ་ཟེར་མི་ཕྱེད་པ། དེ་འདྲ་ཡིན་དུས་ཐབས་ཤེས་ཟུང་འབྲེལ་གྱི་ལམ་ལ་བརྟེན་ནས་ཨེ་ནི་ཡི་གེ་དག་པའི་ཨེ་ནི་སྐུ་གསུམ་གྱི་གོ་འཕང་མངོན་དུ་བྱས་ཡིན་ཟེར། མ་ཎི་དོན་དག་དེ་འདྲ་ཞིག་རེད། བྱས་ཙང་མ་ཎི་དོན་དག་དེ་ཨེ་ནི་བསགས་པའི་ཁ་ཐུག་ལ་ཡ། མ་ཎི་བསགས་པའི་ཁ་ཐུག་ལ་དོན་དག་དེ་བློ་ལ་ཡ་ཡག་པོ་བསམ་བློ་བཏང་ཤར་བ་བྱས་ཤེས་སོང་།